ཨོ་ད་དེ། ཟས་ཆེན་བཏང་ཡ་འདུག་སླེབས་བསྡད་ཡོད། ཚེ་འདས་ཕ་མི་འགྱུར་གྱི་ཆེད་དུ་ཨ་ནི་ཨ་རི་གནས་བཞུགས་བསོད་ནམས་ཆོས་བཟང་ལགས་དང་། དེ་ནས་ཁེ་ན་ཌ་གནས་བཞུགས་ཨ་ནི་ངག་དབང་ཐུབ་བསྟན་ལགས་རྣམ་པ་གཉིས་ཀྱིས་འདུག་སེ་ཞིག་ད་ཟས་སྦྱིན་བཏང་ཡ་འདུག་སེ་ཞིག་ད་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་འདུག་སེ་བཀའ་མངགས་གནང་བ་ནང་བཞིན་ང་ཚོ་དེ་འདུག་སེ་ཕེབས་བསྡད་ཡོད། ཨ་ནི་400་ཙམ་ལ་འདུག་སེ་ཟས་སྦྱིན་བཏང་ཡ་གི་འདུག་སེ་ཡིན་ད། ཨོ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་རིའི་ནིའུ་ཡོག་གནས་བཞུགས་ཨ་ཅག་བསོད་ནམས་ཆོས་བཟང་དང་། ཁེ་ན་ཌ་གནས་བཞུགས་ངག་དབང་ཐུབ་བསྟན་ལགས་ནང་མི་ལྷན་རྒྱས་ནས། ཚེ་འདས་ཕ་མི་འགྱུར་ལ་སོགས་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་དམིགས་ནས་ཝཱ་ར་ཎ་སི་ཨ་ནི་གཡས་གཡོན་ལ་ཉམ་ཐག་400་ཙམ་ལ་ཟས་སྦྱིན་ད་བཏང་ཡའི་ཆེད་དུ་གྲ་སྒྲིག་བྱེད་བཞིན་པའི་བརྙན་ཐུང་རེད་ཟེར་ཞུ་ཡས་ཡིན། ད་འདི་ནས་ང་རང་ཚོ་ད་ལྟ་དེ་མི་400་ལ་འདུག་བྱས་ནས་ཨ་ནི་ཐུགས་འདོད་ནང་བཞིན་གྱི་ཨ་ནི་ག་ས་འབྲས་སྔོ་སྐྱོག་དེ་འདུག་སེ་ཅིག་200་འདུག་གྲ་སྒྲིག་ཞུས་ཡོད། དེ་ནས་ད་ལྟ་དེ་ཨ་ནི་འོད་ཤང་བག་ལེབ་དང་ཚལ་འདུག་སེ་བྱས་ནས་ཡང་ད་འདུག་སེ་ཅིག་200་ཅིག་ང་ཚོ་གྲ་སྒྲིག་འདུག་སེ་ཞུས་ཡོད་ཟེར་ཞུ་ཡས་ཡིན། ད་ལྟ་ང་ཚོ་གྲ་སྒྲིག་ད་ག་ལ་གང་འཚམ་ཅིག་ད་གྲ་སྒྲིག་འདུག་ཚར་སོང་། ང་ཚོ་རྒན་ལགས་ང་ཚོ་ཚང་མ་འདུག་སེ་སྒུག་བསྡད་ཡོད། ཉམ་ཐག་དབུལ་ཕོངས་དེ་ཚོ་ལ་ནི་ཟས་སྦྱིན་བཏང་ཡས་ཀྱི་འདུག་སེ་ལས་བྱ་བསྒྲིགས་པ་ནང་བཞིན། ཨ་ནི་དེ་རིང་དེ་ས་ནང་གི་ཉེ་འཁོར་ལ་འདུག་སེ་ཅིག་ད་ཟས་སྦྱིན་བཏང་ཡས་འདུག་སེ་བསྡད་ཡོད། ནིའུ་ཡོག་གནས་བཞུགས་ཨ་ཅག་བསོད་ནམས་ཆོས་བཟང་དང་ཁེ་ན་ཌ་གནས་བཞུགས་ངག་དབང་ཐུབ་བསྟན་ལགས་ནང་མི་ལྷན་རྒྱས་ནས། ཚེ་འདས་ཕ་མི་འགྱུར་ལ་སོགས་ཨ་ནི་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་དམིགས་ནས་ད་ཝཱ་ར་ཎ་སི་གི་ནང་ད་ཉམ་ཐག་400་ཙམ་ལ་འདུག་སེ་ཅིག་ཟས་སྦྱིན་གཏོང་བཞིན་པའི་བརྙན་ཐུང་རེད་ཟེར་ཞུ་ཡས་ཡིན། སྦྱིན་བདག་རྣམས་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་དང་། ཚེ་འདས་ཕ་མི་འགྱུར་གྱིས་གཙོས་པའི་སེམས་ཅན་ཚེ་ལས་འདས་ཚད་རྣམས་ཀྱི་ཨ་ནི་བྱས་བསགས་སྡིག་ལྟུང་རྣམས་དག་ནས། དལ་འབྱོར་གྱི་རྟེན་བཟང་མི་ལུས་རིན་པོ་ཆེ་ཐོབ་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་ནས་མྱུར་དུ་ཐོབ་པའི་སྨོན་ལམ་ཞུ་ཡས་ཡིན། སྦྱིན་བདག་རྣམས་ལ་ཐུགས་རྗེ་ཆེ། སྦྱིན་པ་རྒྱ་ཆེན་གྱུར་པ་དེས། དེ་འགྲོ་བའི་དོན་དུ་རང་བྱུང་སེམས། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་ཐོབ་པའི། སྐྱེ་བའི་ཚོགས་རྣམས་སྦྱིན་པས་འགྲུབ་གྱུར་ཅིག། ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ད་ལྟ་ཨ་རིའི་གནས་བཞུགས་ཨ་མ་བསོད་ནམས་ཆོས་བཟང་ལགས་དང་། ཨ་ནི་ཁེ་ན་ཌ་གནས་བཞུགས་ངག་དབང་ཐུབ་བསྟན་ལགས་ནང་མི་ལྷན་རྒྱས་ནས་ཨ་ནི་ཚེ་འདས་ཕ་མི་འགྱུར་རྡོ་རྗེ་གཙོས་པའི་ཨ་ནི་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་དམིགས་ནས་ཨ་ནི་འདུག་སེ་དེ་རིང་ཝཱ་ར་ཎ་སི་གི་ཉེ་འཁོར་ལ་མི་གྲངས་400་ཙམ་ལ་འདུག་སེ་ཅིག་ཟས་སྦྱིན་བཏང་བཞིན་པའི་བརྙན་ཐུང་རེད་ཟེར་ཞུ་ཡས་ཡིན། སྦྱིན་བདག་རྣམས་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་དང་། ཨ་ནི་སེམས་ཅན་ཚེ་ལས་འདས་ཚད་རྣམས་ཨ་ནི་དལ་འབྱོར་གྱི་རྟེན་བཟང་མི་ལུས་རིན་པོ་ཆེ་སླར་ཡང་ཐོབ་སྟེ་ཨ་ནི་མྱུར་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་སྨོན་འདུན་ཞུ་ཡས་ཡིན། ད་ཚང་མ་མི་400་ཙམ་ལ་འདུག་སེ་ཅིག་ཟས་སྦྱིན་བཏང་ཡས་འདུག་སེ་ཅིག་རེད། ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་ནི་ཨ་རིའི་ནིའུ་ཡོག་གནས་བཞུགས་ཨ་ཅག་བསོད་ནམས་ཆོས་བཟང་དང་ཁེ་ན་ཌ་གནས་བཞུགས་ངག་དབང་ཐུབ་བསྟན་ལགས་རྣམ་པ་གཉིས་ནང་མི་ལྷན་རྒྱས་ནས་ཚེ་འདས་ཨ་ནི་ཕ་མི་འགྱུར་རྡོ་རྗེ་ལ་སོགས་མ་གྱུར་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་དམིགས་ནས་འདུག་སེ་ཅིག་ད་ཟས་སྦྱིན་བཏང་དང་བཏང་བཞིན་པ་འདུག་སེ་རེད། དེ་སོང་ཙང་ཚང་མས་ཐུགས་སྨོན་གནང་རོགས་གནང་ཟེར་ཞུ་ཡས་ཡིན། ཨོ་ཡ། ད་འདི་ཚོ་ད་ང་ཚོ་ཝཱ་ཎ་མཐོ་སློབ་གི་ཉེ་འགྲམ་ལ་ནམ་རྒྱུན་ནས་ཁོ་ཚོ་ག་རེ་ཟེར་རེད་གོ། ཨོ། འདྲུད་འཐེན་འཁོར་ལོ་གཏོང་མཁན་རེད། ད་དེ་ཚོ་རྟག་པར་རེ་བྱས་གཞན་དག་ལ་སྤྲད་པ་འགྲོ་དུས་ཁོ་ཚོ་ལ་སྤྲད་དགོས་རེད། ཨོ་དེ་ཚོ་རེད། ཨོ་དེ་ཚོ་རེད། ད་དེ་མཐོ་སློབ་གི་འགྲམ་འདི་ལ་ད་ག་དེ་ཚོ་ཡ་དེ་མ་ཞིག་བཟོ་ས་འདྲ་བོ་རེད་ད། ཨོ་དེ་རེད། ད་དེ་མཐོ་སློབ་གི་གེ་ཊི་རེད་བ། ད་དེ་ཚོ་རེད། མི་ཉམ་ཐག་དབུལ་ཕོངས་ཞེ་པོ་མང་པོ་ཅིག་རེད་ཤག་ད་ཚང་མ་མི་400་ཙམ་ལ་འདུག་སེ་ཅིག་ཟས་སྦྱིན་བཏང་ཡས་འདུག་སེ་ཅིག་རེད། ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་ནི་ཨ་རིའི་ནིའུ་ཡོག་གནས་བཞུགས་ཨ་ཅག་བསོད་ནམས་ཆུ་བཟང་དང་ཁེ་ན་ཌ་གནས་བཞུགས་ངག་དབང་ཐུབ་བསྟན་ལགས་རྣམ་པ་གཉིས་ནང་མི་ལྷན་རྒྱས་ནས་ཨ་ནི་ཚེ་འདས་ཨ་ནི་ཕ་མི་འགྱུར་རྡོ་རྗེ་གི་ལ་སོགས་མ་གྱུར་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་ཕུལ་ནས་འདུག་སེ་ཅིག་ད་ཟས་སྦྱིན་བཏང་དང་བཏང་བཞིན་པ་འདུག་སེ་རེད། དེ་སོང་ཙང་ཚང་མས་ཐུགས་ཕན་གནང་རོགས་གནང་ཟེར་ཞུ་ཡ་ཡིན།